དེ་རིང་ངས་ས་ཆ་འདི་ནས་ཨ་ནི་རྣམ་པ་ཚོ་དང་མཉམ་དུ་དེ་ནས་བཀའ་མོལ་ཚིག་ཀ་གཅིག་གཉིས་ཅིག་ཞུ་གི་ཡིན། ད་ཡིན་ན་འོ་ཉེ་ཆར་ངའི་དྲ་ཐོག་ནས་མི་གཞན་པ་ཞིག་གིས་སོ་སོ་གི་བཀའ་མོལ་ཞེས་པའི་ཚིག་དེ་བེད་སྤྱོད་བཏང་ན་ཡང་དེ་ཞེ་ས་རྒྱབ་སྟངས་དེ་ནོར་སོང་རེད། དེ་འདྲའི་ལབ་འདུག་དེ་ཕལ་ཆེར་ཡིན་ས་རེད། ད་ང་ཚོ་གི་སྐད་ཆ་བཤད་སྟངས་དེ་མཚམས་མཚམས་པ་མཉམ་པར་མ་བཞག་ནས་སོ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 ་ལ་བཀའ་མོལ་ལབ་གི་ཡོད་རེད། ཡིན་ན་ཡང་ཡང་འོག་ལ་བཀའ་མོལ་ཞུ་ཟེར་ཡོང་དུས་དེང་སང་ཡོངས་གྲགས་ཀྱི་ཡིན་ན་ཁོ་རང་འགྲིག་བསྡད་ཡོད་པ་འདྲ་བོ་ཡང་དེ་འདྲའི་ཡང་འདུག་བ། ད་ག་རེ་ཡིན་མིན་ལ་མ་ལྟོས་པར་ངའི་ཁྱིམ་མིན་པ་ལ་ད་ནི་སྐད་ཆ་ཚིག་ཀ་ཁ་ཤས་ཅིག་ཞུ་ཡ་ཡོད་དེ་རེད། ད་སྐད་ཆ་ཚིག་ཀ་ཁ་ཤས་ཅིག་ཞུ་ཡ་ཡོད་ལབ་དུས་གཙོ་བོ་དེ་ག་འདྲ་ཞུ་གི་ཡིན་ཟེར་ན། ད་ང་ཚོ་བོད་པ་ཞིག་ཡིན་པའི་ངོས་ནས། ཡང་ན་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཡོད་པའི་དེ་སངས་རྒྱས་ཀྱི་བསྟན་པའམ་བྱེ་བྲག་ཏུ་བོད་བརྒྱུད་ནང་བསྟན་ལ་དད་པ་བྱེད་མཁན་ཅིག་ཡིན་ན། ཨ་ནི་ད་ལྟའི་དུས་ཚོད་འདི་ལ་ང་ཚོ་གི་བསམ་བློ་གཏོང་ཕྱོགས་དེ་ག་འདྲ་ཅིག་དགོས་ཀྱི་འདུག་ཟེར་བ་ད་དེ་རེད། དེ་འདྲ་ཡིན་དུས་གི་ད་ལྟའི་དེང་སང་གི་ཁ་རྩང་དེ་རིང་གི་དུས་ཚོད་འདི་ད་སྔ་ཕྱོགས་ཀྱི་དུས་རབས་གང་དང་ཡང་མ་འདྲ་བ་ཞིག་རེད། མ་འདྲ་བ་ཞིག་ཡིན་དུས་མི་རྣམས་ཀྱི་བསམ་བློ་གཏོང་ཕྱོགས་དང་རིན་ཐང་གི་ལྟ་བ་ཚང་མ་ལ་ཡང་འགྱུར་ལྡོག་ཧ་ཅང་ཆེན་པོ་ཞིག་འགྲོ་བཞིན་པ་རེད། འགྱུར་ལྡོག་ཆེན་པོ་དེའི་ཁོར་ཡུག་ནས་ང་ཚོའི་སྔ་ཕྱོགས་ཀྱི་འགྲོ་སྟངས་དང་བསམ་བློ་གཏོང་སྟངས་ལས་ཀ་བྱེད་སྟངས་མང་པོ་ཞིག་གྲ་མ་ཉམས་གྲུ་མ་ཞིག་པར་གནས་དགོས་རེད། མུ་མཐུད་ནས་རྒྱུན་སྐྱོང་བྱེད་དགོས་རེད་ལབ་ན་དེ་ཡོང་ཐབས་མེད་པ་ཞིག་རེད། དེ་ཡིན་ན་དེའི་རྒྱུ་མཚན་འདི་ཤེས་ནས་ད་ལྟའི་དེ་ལ་དུས་འདི་ལ་ནང་པ་སངས་རྒྱས་པའི་བསྟན་པ་འདི་གནས་མི་ཐུབ་པ་རེད་དམ་སྙམ་ན་དེ་གཏན་ནས་མ་རེད་ཞུ་ཡོད། ད་དེ་རྒྱུ་མཚན་གྱི་ལྟེ་བ་དེ་ག་འདྲ་རེད་ཟེར་ན། ནང་པ་སངས་རྒྱས་པའི་བསྟན་པ་ཟེར་བ་དེ་མཐར་གཏུགས་བཞག་ན་ནང་བསམ་བློ་དང་འབྲེལ་བའི་རིག་གནས་ཤིག་རེད། སེམས་ཁམས་ཀྱི་རིག་གཞུང་ཞིག་རེད། མདོར་ན་ཁོ་རང་ཕྱིའི་ཆ་ནས་རིག་གཞུང་ཞིག་རེད་ལ། ནང་གི་རང་སེམས་ཐོག་ནས་བསམ་བློ་བཏང་བ་ཡིན་ན་ཁོ་རང་དམིགས་བསལ་གྱི་དེ་རིག་གཞུང་ཞིག་རེད། ཤེས་རིག་ཅིག་རེད། ཤེས་ཡོན་ཞིག་རེད། ད་དུང་ང་ཚོ་གི་ཐག་ཉེ་བོར་བཅར་ནས་བཤད་ན་དེ་ནི་ཚེ་སྲོག་དང་འབྲེལ་བའི་སློབ་གསོ་ཞིག་རེད། དེ་འདྲ་ཡིན་དུས་དེ་ལྟ་བུའི་གི་སློབ་གསོ་དེ་ང་ཚོ་གི་དེ་གི་མུ་མཐུད་ནས་གནས་ཐུབ་མི་ཐུབ་ཟེར་བ་དེ་རྩ་བའི་ཆ་ནས་ན་གནད་འགག་ཆེན་པོ་ཞིག་གང་ཡང་ཆགས་ཀྱི་ཡོད་མ་རེད། རེད་བ། དེའི་རྒྱུ་མཚན་གང་རེད་ཟེར་ན་སློབ་གསོ་ཅིག་ཡིན་པ་ཡིན་ན་རྩ་བའི་ཆ་ནས་ཕྱིའི་དངོས་པོ་གི་འགྱུར་ལྡོག་དང་ནི་དུག་ལོག་གི་ཁ་དོག་གྱོན་པ་གི་ཁ་མདོག་དང་། དེ་ལ་སོགས་པ་དེ་གི་ནམ་ཟླ་དུས་བཞི་གི་འགྱུར་ལྡོག་ལ་བརྟེན་འགྱུར་འགྲོ་བ་ཞིག་མ་ཡིན་པར་མིའི་སེམས་ཁམས་ཀྱི་སྟེང་དུ་གནས་ཀྱི་ཡོད་པ་དེ་འདྲ་ཞིག་རེད། དེ་རེད། ད་ང་ཚོ་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ཟེར་ན་འདྲ་མི་ཚེ་སྐྱེལ་སྟངས་ཀྱི་ཐད་ལ་ཉམས་མྱོང་ཕྱོགས་བསྡོམས་ཀྱི་སྒོ་ནས་སྐད་ཆ་ཅིག་བཤད་པ་ཡིན་ན། ང་ཚོ་གི་ལུས་པོ་གི་དགོས་མཁོ་དང་སེམས་ཀྱི་དགོས་མཁོ་ཟེར་བ་དེ་ད་རེ་ཞིག་ང་ཚོ་མི་རྣམས་ཀྱི་དབང་དུ་བཏང་ན་ཡང་དགོས་མཁོ་གཉིས་ཡོད་རེད། དགོས་མཁོ་དང་པོ་དེ་ལུས་ཤ་ཁྲག་གདོས་བཅས་ཀྱི་ཕུང་པོ་འདི་ལ་བརྟེན་ནས་ཕྱི་ལུས་ཁམས་ཀྱི་དགོས་མཁོ་དེ་ཕྱིའི་དངོས་པོ་གི་ཟ་ཡ་འཐུང་ཡ་གྱོན་ཡ་ལ་སོགས་པ་འདི་གི་དེ་གི་དངོས་པོ་ཕྱིའི་དངོས་པོ་གི་རིག་གནས་ཟེར་ན་འདྲ་འདྲ་འོ་དེ་རེད། ད་གཉིས་པ་དེ་གང་རེད་ཟེར་ན་ནང་སེམས་ཁམས་ཀྱི་དགོས་མཁོ་ཟེར་བ་དེ། ནང་སེམས་ཁམས་ཀྱི་རིག་གནས་ཀྱི་དགོས་མཁོ་ཟེར་བ་དེ་ག་འདྲ་ཅིག་རེད་ཟེར་དང་ད་ནི་མིའི་དེ་གི་སེམས་ཁམས་ཀྱི་དགོས་མཁོ་དེའང་མིའི་སེམས་ཁམས་ལ་བདེ་སྐྱིད་བསྐྲུན་ཡག་གི་ཆེད་དུ། ང་ཚོ་གི་མི་ཚེ་ལ་བདེ་སྐྱིད་ཀྱི་ཚོར་སྣང་ཡོང་ཡག་གི་ཆེད་དུ། དེ་ནི་ནང་སེམས་ཀྱི་དགོས་མཁོ་ཟེར་བ་དེ་ཡོད། ཡང་དེ་དང་མཉམ་དུ་མིའི་མི་ཚེ་གི་དམིགས་ཡུལ་དེ་ཚུར་ཕྱོགས་བསྡོམས་བྱས་ཡོང་བ་ཡིན་ན། ག་འདྲ་རེད་འདུག་ལབ་ན་སྡོམ་ཞིག་བརྒྱབ་པ་ཡིན་ན། མི་ཚེ་གི་དགོས་པ་འདྲ་བོ་དང་མི་ཚེ་གི་འཚོལ་སྙེག་འདྲ་བོ་དང་མི་ཚེ་གི་ཅིག་དོན་སྙིང་འདྲ་བོ་དེ་ཡོངས་ཁྱབ་ཀྱི་དབང་དུ་བཏང་ན་བདེ་སྐྱིད་ཐོབ་ཡ་དེ་རེད། དེ་ཡིན་ཙང་ནང་པ་སངས་རྒྱས་པའི་ག་དུས་ཡིན་ན་ཡང་བདེ་བ་མི་འདོད་པ་དང་སྡུག་བསྔལ་འདོད་པ་གཅིག་ཀྱང་མེད་ཟེར་བའི་ཚིག་དེ་རྟག་པར་བཤད་ཀྱི་ཡོད་རེད། དེ་ཡིན་ཙང་དེ་ལྟ་བུའི་བདེ་བ་དེ་འབྱུང་དགོས་ན། ད་ལྟ་ཟེར་བ་ལྟར་དུ་རེད། ང་ཚོ་གི་མ་གཞི་ང་ཚོ་གི་མི་ཟེར་བ་དེ་ལ་གཙོ་བོ་གི་གྲུབ་ཆ་གཉིས་ཡོད། གཅིག་དེ་གདོས་བཅས་ཤ་ཁྲག་གི་ལུས་པོ་གི་གྲུབ་ཆ་ཡིན་ཙང་དེ་ལ་ཟ་ཡ་འཐུང་ཡ་གྱོན་ཡ་ལ་སོགས་པ་དགོས་རེད་ལ། གཉིས་དེ་ང་ཚོ་མིག་གིས་མི་མཐོང་བ། རྣམ་ཤེས་ཚོགས་དྲུག་རྣམ་པར་ཤེས་པ། སེམས། རྣམ་ཤེས། ཚེ་སྲོག་དམིགས་བསལ་བ་ཞིག་ཡོད་གི་ཡོད་རེད། དེའི་དགོས་མཁོ་གི་ཆེད་དུ་ནང་བསམ་པའི་དཔལ་ཡོན་ནམ་ནང་སེམས་ཁམས་ཀྱི་རིག་གནས་ཟེར་བ་དེ་ང་ཚོ་ལ་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་ཇི་སྲིད་འགྲོ་བ་མིའི་རིགས་དེ་གནས་པ་དེ་སྲིད་དུ་ཕྱིའི་དངོས་པོ་གི་དགོས་མཁོ་སྐོང་བའི་རིག་གནས་དགོས་པ་ནང་བཞིན་ནང་སེམས་ཁམས་ཀྱི་རིག་གནས་དེ་དགོས་ཀྱི་ཡོད་རེད། ནང་སེམས་ཁམས་ཀྱི་རིག་གནས་ཀྱི་གཙོ་བོ་གི་མ་ལག་གི་གྲུབ་ཆ་མང་པོ་ཡོད་ཆོག་རེད་དེ། རེ་ཞིག་ནང་པ་སངས་རྒྱས་པའི་དབང་དུ་བཏང་བ་ཡིན་ན། སྙིང་རྗེ་དང་། ཤེས་རབ། རྟེན་འབྱུང་དང་མི་འཚེ་བ། འོ་ཐ་སྙད་བརྗོད་སྟངས་མ་འདྲ་བ་ཞིག་ཡོད་ན་ཡང་གཙོ་བོ་དེ་ཤེས་རབ་དང་སྙིང་རྗེ་ཟུང་དུ་འཇུག་པའི་རིག་གནས་སམ་ནང་སེམས་ཁམས་ཀྱི་སློབ་གསོ་ཞིག་སངས་རྒྱས་ཆོས་ལུགས་ཀྱི་ངོ་བོ་ཡིན་པ་དེ་ང་ཚོས་གོ་བ་ཡིན་ན། དེ་རིག་གཞུང་བྱེ་བྲག་པའི་ཅིག་རྒྱ་ལས་བརྒལ་ནས་འགྲོ་བ་མིའི་རིགས་ཐུན་མོང་གི་སེམས་ཀྱི་ལོངས་སྤྱོད་ཅིག་ཆགས་ཐུབ་ཀྱི་ཡོད་རེད། ཆགས་དགོས་ཀྱི་ཡང་ཡོད་རེད། དེ་འདྲ་ཡིན་དུས་མདོར་ན་སྙིང་རྗེ་དང་ཤེས་རབ་གཉིས་ཀ་དེ་སྟོན་པ་ཐུགས་རྗེ་ཅན་གྱི་གསུང་གི་སྙིང་པོ་ནང་པ་སངས་རྒྱས་པའི་བསྟན་པ་གི་ངོ་བོ་ཡིན་པ་དེ་སློབ་དཔོན་ཨཱརྱ་དེ་བ་གིས་མདོར་ན་ཆོས་ནི་མི་འཚེ་བར་དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། ཆོས་ཉིད་མྱ་ངན་འདས་པ་སྟེ་འདིར་ནི་དེ་གཉིས་ཁོ་ན་ཡིན་ཟེར་ནས་རྣམ་པ་གཉིས་ཀྱི་སྒོ་ནས་གསུངས་ཡོད་རེད། དེའི་རྣམ་པ་གཉིས་ཀྱི་ནང་ནས་སྙིང་རྗེ་ཟེར་བ་དེ་གང་རེད་ཟེར་ན། ང་ཚོ་གི་ནང་སེམས་ཁམས་ཀྱི་ཉམས་ལེན་གྱི་གཙོ་བོ་གཅིག་དེ་གང་རེད་ཟེར་ན། མི་གཞན་རང་ལ་བདེ་བ་འདོད་ཀྱང་སྡུག་བསྔལ་མི་འདོད་པ་ནང་བཞིན་འགྲོ་བ་སེམས་ཅན་ཚང་མ་ལའང་གཅིག་མཚུངས་ཀྱི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་ཀྱི་བློ་ཡོད་པ་གཅིག་པ་ཡིན་ཙང་། སོ་སོ་གི་ཆེད་དུ་སོ་སོ་གི་སེམས་ཁུར་བྱེད་པ་ནང་བཞིན་ཅིག་མི་གཞན་དག་སྐྱེ་འགྲོ་གཞན་དག་འགྲོ་བ་སེམས་ཅན་གཞན་དག་གི་ཆེད་དུ་ཡང་སེམས་ཁུར་བྱས་ནས་བྱམས་པ་དང་སྙིང་རྗེ་གི་བསམ་བློ་ཅིག་ལ་བློ་སྦྱོང་བ་དེ་སྙིང་རྗེ་རེད། སྤྱིར་བཏང་གི་སྙིང་རྗེ་དེ་འགྲོ་བ་སེམས་ཅན་མང་པོ་ཞིག་ལ་ལྷན་སྐྱེས་ཀྱི་ཚུལ་དུ་ཡོད་རེད་ལ། འགྲོ་བ་མི་ཐུན་མོང་ལ་ཡོད་རེད། ཆོས་ལུགས་ཚང་མ་ལ་ཡོད་རེད། ཡིན་ན་ཡང་ནང་པ་སངས་རྒྱས་པའི་སྙིང་རྗེ་ཟེར་བ་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཟེར་ནས། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་དེ་ཚད་མེད་བཞི་དང་འབྲེལ་བའི་སྒོ་ནས་བློ་སྦྱང་བའི་སྙིང་རྗེ་དེ་གི་ཁྱབ་ཁོངས་དང་དམིགས་ཡུལ་དང་། དེ་ཡང་སྙིང་རྗེ་དེ་ལ་བརྟེན་ནས་སེམས་ཅན་རྣམས་མཐར་ཐུག་གི་དེ་གི་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་མྱང་འདས་ཐོབ་འདོད་ཀྱི་བློ་ལ་སོགས་པ་དེ་ལྟ་བུའི་དམིགས་བསལ་གྱི་ཆ་རྐྱེན་མང་པོ་ཞིག་གི་ཐོག་ནས་ནང་པ་སངས་རྒྱས་པ་ལ་སྙིང་རྗེ་དམིགས་བསལ་ཞིག་ཡོད་རེད། སྙིང་རྗེ་དེ་ཡང་ངོ་བོ་དང་མཚན་ཉིད་དང་ཁྱབ་ཁོངས་དང་དབྱེ་བ་མ་འདྲ་བའི་ཐོག་ནས་ཡང་སྙིང་རྗེ་ཟེར་བ་དེ་ནང་པའི་སྙིང་རྗེ་དེ་ཁྱབ་ཁོངས་རྒྱ་ཆེན་པོ་ཞིག་དང་ནི་ཕུགས་རྒྱང་ཧ་ཅང་རིང་པོ་ལ་དམིགས་པའི་དེ་འདྲའི་གི་གཞན་ལ་ཕན་འདོགས་འདོད་ཀྱི་བློ་ཞིག་ཡོད་རེད། དེ་སྙིང་རྗེ། ད་ཤེས་རབ་ཟེར་འོང་དུས་སྤྱིར་བཏང་གི་སེམས་བྱུང་ཤེས་རབ་ཟེར་བ་ཡིན་ན་ནི་སེམས་གཙོ་སེམས་ཚང་མ་གི་འཁོར་དུ་ཡོད་པའི་སེམས་བྱུང་ཅིག་རེད་དེ། ནང་པ་སངས་རྒྱས་པའི་སེམས་བྱུང་དེ་ཆོས་འདི་དག་ཐམས་ཅད་མདོར་ན་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ཟེར་བའི་སྟོང་ཉིད་དེ། སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། དེ་ག་རེ་རེད་ཟེར་ན། ད་ལྟ་འཇིག་རྟེན་གྱི་སྣང་བ་འདི་དག་ཐམས་ཅད་སྒྱུ་མ་དང་རྨི་ལམ་དང་སྨིག་རྒྱུ་དང་ཆུ་ཟླ་ནང་བཞིན་ཅིག་དེ་ཡང་འགྲོ་བ་སེམས་ཅན་ཚང་མ་གི་སྡུག་བསྔལ་དེ་ཡང་གཉིད་མཐུག་པོ་ཁུག་པའི་མིའི་རྨི་ལམ་སྡུག་ཅག་ཞིག་རྨིས་པ་ནང་བཞིན་ཅིག་སེལ་ཐུབ་པ་དང་གཞི་ལ་མ་གནས་པ་དང་གཤིས་ལ་མ་གྲུབ་པ། དེ་ལྟ་བུའི་རང་བཞིན་ཅན་ཞིག་ཡིན་པ། དེ་ལྟ་བུའི་དམིགས་བསལ་གྱི་ལྟ་གྲུབ་ཞིག་གི་ཐོག་ནས་ཨ་ནི་ཤེས་རབ་ཟེར་བ་དེ་ངོས་འཛིན་བྱེད་ཀྱི་ཡོད་རེད་ལ། དེ་ཡང་ཐོས་པ་བསམ་པ་སྒོམ་པ་གསུམ་གྱི་ཉམས་ལེན་ལ་བརྟེན་ནས་དེ་ལྟ་བུའི་གི་ཕུལ་དུ་བྱུང་བའི་ཤེས་རབ་ཞིག་མངོན་གྱུར་བྱུང་ཡོད་རེད། དེ་ལྟ་བུའི་སྙིང་རྗེ་དང་ཤེས་རབ་གཉིས་ཀ་དེ་ལ་སངས་རྒྱས་ཐུགས་རྗེ་ཅན་གྱི་གཞུང་ལས་བཤད་པའི་སྙིང་རྗེ་དང་ཤེས་རབ་ཆ་ཚང་བ་དེ་ལ་གོ་བ་ཅིག་བླངས་ནས་ཡིད་ཆེས་ཅིག་བྱས་པ་ཡིན་ན། འོ་དེ་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་བསྟན་དོན་མཐར་ཐུག་དེ་ལ་ཡིད་ཆེས་བྱས་པ་རེད། དེ་ལྟ་བུའི་ཡིད་ཆེས་དེ་ག་དུས་ཡིན་ན་ཡང་སོ་སོ་ལ་ཕན་ཐོགས་ཀྱི་ཡོད་རེད་ལ། དེ་ཡང་རྒྱུ་མཚན་ཤེས་པའི་དད་པ་ལ་བརྟེན་ནས་ཡོང་གི་ཡོད་ཙང་། སངས་རྒྱས་ཐུགས་རྗེ་ཅན་གྱིས་ག་རེ་གསུངས་རེད་ཟེར་ན། སངས་རྒྱས་ཀྱི་སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱི་གསུང་གི་ནང་ན་མདོར་ན། ཤེས་ལས་བྱུང་བ་དད་པ་ནི། དེ་བཞིན་གཤེགས་པ་ཉིད་ཀྱིས་བཞེད་གསུངས་པ་འོ་དེ་རེད། དེ་འདྲ་ཡིན་དུས་དེ་ལྟ་བུའི་དད་པ་དེ་ཚུར་སྡོམ་གཅིག་བརྒྱབ་པ་ཡིན་ན། ད་ལྟ་ཟེར་བ་ལྟར་དུ་དམིགས་པ་མེད་པའི་སྙིང་རྗེ་དང་། ཆོས་ལ་དམིགས་པའི་སྙིང་རྗེ་དང་། མདོར་ན་དེ་གི་སེམས་ཅན་ལ་དམིགས་པའི་སྙིང་རྗེ་གསུམ་གྱི་ཁྱད་པར་དུ་ཤེས་པའི་སྙིང་རྗེ་ཆེན་པོ་དང་། ཆོས་དང་གང་ཟག་གི་བདག་མེད་པ་ལ་སོགས་པའི་ཁྱད་པར་དུ་ཤེས་པའི་ཤེས་རབ་དེ་རྣམ་པ་གཉིས་པོ་དེ། ནང་པ་སངས་རྒྱས་པའི་གཞི་ལམ་འབྲས་གསུམ་ལྟ་སྒོམ་སྤྱོད་གསུམ་མཐར་ཐུག་གི་གཞི་འཛིན་ས་དེ་རེད། མ་གཏོགས་སྤྱོད་པ་ཕྱོགས་རེ་བ་དང་སྒོམ་པ་ཕྱོགས་རེ་བ་གི་བསམ་གཏན་གྱི་ཉམས་ལེན་དང་ནི་ཅིག་ཚངས་སྤྱོད་ཀྱི་སྡོམ་པ་ལ་སོགས་པ་ཆོས་ལུགས་ཚང་མ་ལ་ཡོད་རེད། རིག་གཞུང་མང་པོ་ཞིག་གི་ནང་ལ་ཡོད་རེད། ཡིན་ན་ཡང་ལྟ་བ་སྟོང་ཉིད་དང་སྒོམ་པ་སྤྱོད་པ་འཚེ་བ་མེད་པ་གཉིས་ཀྱི་ནང་ནས་གཞི་དེ་ལྟ་བུའི་གི་ཆ་ཚང་བའི་གཞུང་ལུགས་ཀྱི་ར་བ་ལ་ཡོད་པའི་ དེ་ལྟ་བུའི་ལྟ་གྲུབ་ཀྱི་ཉམས་ལེན་དེ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། ཁྱོད་རང་དུས་རབས་21པའི་ནང་འདི་ལ་ལྟ་གྲུབ་ཀྱི་ཉམས་ལེན་དེ་ལ་ཡིད་ཆེས་བྱས་ནས་ངེས་ཤེས་རྙེད་ནས་དེའི་རྗེས་སུ་འཇུག་པ་ཡིན་ན། དེ་ག་དུས་ཡིན་ན་རྗེས་ལུས་ཐེབས་ཀྱི་ཡོད་མ་རེད། རྗེས་ལུས་མི་ཐེབས་པ་ཙམ་དུ་མ་ཟད། དེ་ལྟ་བུའི་ནང་སེམས་ཁམས་དང་འབྲེལ་བའི་ཉམས་ལེན་དེ། ད་སྔོན་ཆད་དེ་གི་རྒྱལ་སྲས་ཞི་བ་ལྷ་གིས་རྣམ་དག་ཞིང་ལས་བྱུང་བ་ཡི། བསམ་གཏན་རྣལ་འབྱོར་པ་ཡི་ཟས་གསུངས་པ་ནང་བཞིན་གྱི་སོ་སོར་རྟོག་པའི་ཤེས་རབ་ལ་བརྟེན་ནས་བྱུང་བའི་དེ་ལྟ་བུའི་ནང་གི་ཤེས་རབ་དྲི་མ་མེད་པ་དེ་མི་རྣམས་ཀྱི་སེམས་ཁམས་གསོ་བར་བྱེད་པའི་བདུད་རྩི་དང་། ཟ་མ་ཡག་ཤོས་དེ་ཆགས་ཀྱི་ཡོད་རེད། དེས་ང་ཚོ་གི་ནང་སེམས་ཁམས་ཀྱི་དེ་གི་ཟུངས་སུ་གྱུར་ནས་དེ་ནས་ནང་གི་སེམས་ཁམས་དེ་གསོ་གི་ཡོད་རེད། དེ་འདྲ་ཡིན་དུས་ཕྱིའི་དངོས་པོ་གི་དཔལ་ཡོན་དང་ནང་སེམས་ཁམས་ཀྱི་དཔལ་ཡོན་གཉིས་ཀ་དོ་སྙོམས་དགོས་པ་དེ་དེང་སང་ཡང་ཚང་མས་ཁས་ལེན་གྱི་ཡོད་རེད། བདེ་སྐྱིད་ཟེར་བ་དེ་ཡང་ཕྱིའི་དངོས་པོ་རྐྱང་བ་ལས་མ་ཡིན་པར་ནང་སེམས་ཁམས་ལས་ཡིན་པ་དེ་ཁས་ལེན་གྱི་འདུག་དཔེར་ན་ཉེ་ཆར་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱི་བསླབ་བཏུས་ཀྱི་བཀའ་ཆོས་ཀྱི་སྐབས་སུ་དེ་འདྲ་གསུངས་འདུག་བ། དབྱིན་ཇི་གི་རྒྱལ་ཁབ་ཀྱི་ནང་ལ་འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་ཀྱི་རིང་ལ་ཕྱིའི་དངོས་པོ་དཔལ་ཡོན་གྱི་ཆ་ནས་དཔལ་འབྱོར་གྱི་འཕེལ་ཚད་དེ་བརྒྱ་ཆ་63ཡིན་ན་ཅིག་འཕར་རེད། ཡིན་ནའང་ནང་སེམས་ཁམས་ཀྱི་བདེ་སྐྱིད་ཀྱི་ཚད་གཞི་དེ་སྔན་ཆད་ཀྱི་དེའི་ཚད་གཞི་དེ་ལོ་20 30གི་སྔོན་དང་དེ་རིང་གཉིས་ཀྱི་བར་ལ་བརྒྱ་ཆ་1གི་ཡར་མཐོ་སོང་ཡོད་མ་རེད། ཡིན་ན་ཡང་དེའི་རྒྱུ་མཚན་གྱིས་ཕྱིའི་དངོས་པོ་དཔལ་ཡོན་དགོས་ཀྱི་མ་རེད་ལབ་ཀྱི་ཡོད་མ་རེད་དེ། ནང་སེམས་ཁམས་ཀྱི་དང་ཕྱིའི་དངོས་པོ་གཉིས་ཀ་བརྒྱ་ཆ་100ཐམ་པ་གི་འབྲེལ་བ་མེད་པར་ནང་སེམས་ཁམས་ཀྱི་ཉམས་ལེན་དེ་ལ་བརྟེན་ནས་ནང་སེམས་ཁམས་ཀྱི་བདེ་སྐྱིད་བསྐྲུན་དགོས་ཀྱི་ཡོད་པ་དང་། ཕྱིའི་དངོས་པོ་གི་དཔལ་ཡོན་ལ་བརྟེན་ནས་དེའི་བདེ་སྐྱིད་དེ་ལ་ཁ་སྐོང་བྱེད་ཀྱི་ཡོད་དུས་ཕན་ཚུན་གཉིས་ཀ་དེ་ཆ་མཉམ་དགོས་ཀྱི་ཡོད་རེད། དེའི་སྒོ་ནས་ནང་སེམས་ཁམས་ཀྱི་བདེ་སྐྱིད་ཀྱི་འབྱུང་ཁུངས་དེ་ད་ལྟའི་བཤད་པ་ལྟར་དུ་རེད། སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་ཅིང་འབྲེལ་འབྱུང་གི་གནས་ལུགས་རྟོགས་པའི་ཤེས་རབ་དེ་ཡོད་ན་ད་ནི་ནང་སེམས་ཁམས་ཀྱི་བདེ་སྐྱིད་ཡོང་གི་ཡོད་རེད། དེའི་སྒང་ལ་སོ་སོ་རང་ཉིད་ལ་སྤྱིར་བཏང་གི་ཕྱིའི་དངོས་པོ་གི་འབྱོར་བ་ལ་སོགས་པ་ཚད་ལ་རན་པ་དེ་འདྲ་ཡོད་པ་ཡིན་ན་དེ་ཡག་ཐོག་ཡག་བརྩེགས་རེད། དེ་གཉིས་ཀ་མཉམ་དུ་ཡོད་པ་དེ་དུས་རབས་21པའི་མི་རྣམས་ཀྱི་བདེ་སྐྱིད་ཀྱི་འཚོལ་སྙེག་ཨང་དང་པོ་དང་རེ་བ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། འོ་དེ་ཡིན། བཀྲ་ཤིས་བདེ་ལེགས།